བཀྲ་ཤིས་བདེ་ལེགས། ཚང་མ་ལོ་སྐུ་ཁམས་བཟང་། ངེད་ཀྱི་བརྙན་ཐུང་སླར་ཡང་གསན་གཟིགས་གནང་ག་ཕེབས་པ་དེར་སྙིང་ཐག་པ་ནས་ཐུགས་རྗེ་གནང་། ཟླ་གསུམ་རིང་གི་ཚེ་ལ་བཞག་པའི་དམ་བཅའ་དང་། ཁྱེད་ལ་དྲན་པའི་བརྩེ་བ་འདི་ངོ་མ་ཡིན། བྱ་ཁྲུང་ཁྲུང་དཀར་མོ་ནང་བཞིན་འཕུར་ནས་འགྲོ། དུས་མཐའ་མ་ང་གཉིས་འཕྲད་སོང་། སེམས་སྐྱོ་བའི་སྙིང་གཏམ་སུ་ལ་བཤད། ད་རིང་གི་བརྙན་ཐུང་གི་བརྗོད་གཞི་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། ད་ང་རང་ལ་སྟོད་པའི་ལས་ར་བེག་གི་ཀ་ལེག་ཤན་ཅིག་སྟོན་དགོས་བསམ་སོང་། ཨ་ནི་ད་དེ་འདྲའི་ཁ་པར་མདུན་ལ་བསྡད་བྱས་ཨ་ནི་བརྙན་ཐུང་འདི་འདྲའི་སྐད་ཆ་བཤད་བརྙན་ཐུང་བཟོ་ཡ་དེ་འདྲའི་དཔེ་དཀོན་པོ་དེང་སང་ད་དུས་ཚོད་ཞེ་དྲག་རག་གི་མི་འདུག་འདི་སོང་ཙང་ད་ད་རིང་བརྙན་ཐུང་ག་རེ་བཟོ་དགོས་ན་བསམ། འདི་སོང་ཙང་ང་རང་ཀླད་པ་ནང་ལོགས་ལ་ད་ཨོ་ང་རང་གི་སྟོད་པའི་ལས་ར་ག་རེ་ཡོད་མེད་ང་རང་གི་བེག་གི་ཀ་ལེག་ཤན་ཅིག་བརྙན་ཐུང་ད་ག་ཅིག་བཟོ་སྙིང་བྲོ་སོང་། རྣམ་པ་ཚོ་སྤྲོ་བྱུང་བའི་རེ་བ་ཡོད། ད་ངེད་ཀྱི་སྟོད་པའི་ར་ཞུ་ཡོད་མང་པོ་འདི་ད་ཡོད་མ་རེད། ཡིན་ནའི་ཡོད་རྒྱུ་ཕལ་ཆེར་ང་ལ་མི་རྔན་པ་སྤྲད་རྒྱུ་རེད་ཨ། ང་རང་གི་དངུལ་སྤྲད་ནས་ཉོས་བཞག་རྒྱུ་དཀོན་པོ་ད་རྐང་ཁ་ཤས་ཤིག་མ་ཤི་མེད་ཀྱི་རེད། ཨ་ནི་སྲུ་མོ་གིས་སྤྲད་རྒྱུ། གྲོགས་མོ་གིས་སྤྲད་རྒྱུ་དེ་འདྲ་རྐྱང་རྐྱང་རེད། ཨ་ནི་ད་ག་ཅིག་སྟོན་དགོས་བསམ་ས། གཏོང་མིན་ཙམ་བརྙན་ཐུང་བཟོ་དགོས་བསམ་སོང་། ཨ་ནི་ཐོག་མ་དེ་ལ་ར་ང་རང་གི་སྟོད་པའི་ངེད་ཀྱི་སྙིང་ཉེ་གྲོགས་མོ་པད་མ་ཡིས་སྤྲད་རྒྱུ་རེད། ཨ་ནི་ད་འདི་འགྲོ་ཡིན་ན་ངས་དཔེ་མང་པོ་འཁྱེར་ཡོད། ད་ག་ལ་གང་འཚམ་ཅིག་བཟོ་འགྲོ་འགྲོ་འདུག་ད་འདི་ང་དཔེ་དགའ་བོ་ཡོད། ཨ་ནི་ཏ་ཏ་ར་ཐང་ཤི་འདིར་ད་ཀོ་ཅི་ཀོ་ཅི་བེག་འདི་ར། ཨ་ནི་འདི་འགྲོ་ཡིན་ན་ཁ་ལོར་ཆེ་ཆུང་དང་འདི་ཚོ་དཔེ་བདེ་བོ་འདུག་ཡ། དེ་ད་དེ་ཁྱི་གི་ཉེ་གི་འདི་ཆ་སྟེ། སྙིང་རྗེ་པད་མ་ཡིས་སྤྲད་རྒྱུ་རེད། ཨ་ནི་ནང་ལོགས་སྟོང་པ་རེད། ད་ནང་ལོགས་ཁ་ངས་ཨ་ཇི་ར། ངས་ཆུ་ཚོད་མང་པོ་གང་ཟག་སྟོད་པའི་ནང་ད་བཞག་ཡོད་ས་ར། སྒོར་མོ་50་ཞིག་ར་སི་བེ་གུ་ནི། ད་ཆུ་ཚོད་མང་པོ་ཞིག་འདུག་ད་ན་དཔེ་སྐྱིད་པོ་འདུག་ཁ་ཅིག་ན་ཁ་པར་འདི་ནང་ར། ཁ་པར་འདི་ཤོང་ཚད་ཡོད་ཡག་པོ་ར་ཡ། ཇི་བི་500་ཚར་ཟེར་ཡ། ཨ་ནི་ང་སེམས་ཁྲལ་ཆེ་མི་འདུག་ད་ནམ་རྒྱུན་ཡིན་ན་ཨེ་འདྲ་སྐད་ཆ་བཤད་ནས་བརྙན་ཐུང་བཟོ་དུས་ར་ཡ། ད་ངའི་ཁ་པར་ག་ཅིག་ཤོང་ཚད་ག་དུས་ར་བཟོ་གི་ཡོད་ན། ད་བརྙན་ཐུང་ག་དུས་ར་ཞིག་ག་གི་ཡོད་ན། ད་སེམས་ཁྲལ་ཆེ་མི་འདུག་ད་ཁ་པར་ཤོང་ཚད་ཡོད་མང་པོ་ད། ད་སྟོད་པའི་དང་ཤོས་འདིར། འདི་གི་རྒྱབ་ཀྱི་སྒྲུང་འདི་འོ་འདི་རེད། འདི་ང་གྲོགས་མོ་པད་མ་ཡིས་སྤྲད་རྒྱུ་རེད། ད་འདི་བྱས་ར། ཨ་ནི་གཉིས་པ་འདི་ལ་དང་པོ་ཏིས་ཆེ་ཆེ་ཚོ་སྟོན་འོ་ར། གཉིས་པ་འདི་ལ་ཏ་ཏ་ར་ཏ་ཏ་ཚོ་ཅིག་གྱོན་ཤི། འདི་འདི་རེད་ཤི། འདི་དེ་འདི་ལས་ཁུངས་ལ་ར་ལས་ཁུངས་འཁྱེར་དུས་དཔེ་ཡག་པོ་འདུག་བཟོ་ལྟ་དེ། ད་འདི་ད་རིང་ལས་ཁུངས་ལ་འཁྱེར་གར་འདུག་ད་སྤུ་གུ་ལ། ཨེར་པོཌ། ཉི་མ་སྐྲག་ཤོ། ཁ་ཚ་བོ། ལས་ཁུངས་འཁྱེར་འགྲོ་ད་མ་རང་ཅག་འཁྱེར་ལས་ཟ་མ་ལས་ཁུངས་ཟ་ཉིན་འདྲེན་པའི་གོ་གི། ད་ད་ག་རང་ཤོང་ཚད་དཔེ་ཡག་པོ་རེད་ཡ། འདི་འདི་ག་རེ་ཞིག་ལབ་ན་US པོ་ལོ། ཨོ་US པོ་ལོ་ལབ་ཅ། ཨ་ནི་འདི་ང་སྲུ་མོ་ཡིས་སྤྲད་རྒྱུ་སྙིང་རྗེ་ངའི་སྲུ་མོ། སྲུ་མོ་ལ་ཡ་ཨ་ནི་ཕྱི་རྒྱལ་ཁག་ལ་རོགས་པ་འགྲོ་དཔེ་མང་པོ་འདུག་ཡ། ཨ་ནི་རོགས་པ་ཚོ་རྔན་པ་ཡག་པོ་ནི་སྤྲད་ད། ཕལ་ཆེར་ང་ལ་སྤྲད་ཀྱི་ར་ཡ་སྙིང་རྗེ། ད་ང་ལས་ཁུངས་འགྲོ། ཁྱོད་ལ་ཡག་པོ་དགོས་ལབ་ཅ། དེ་ངའི་སྲུ་མོ་ཡིས་སྤྲད་རྒྱུ། སྲུ་མོ་ཐུགས་རྗེ་གནང་། སྲུ་མོ་ཨེ་འདྲ་འགྲོ་སྤྲད་རྒྱུ་དཔེ་མང་པོ་སྙིང་རྗེ། ཡ་ཀོཊ་འགྲོ་ཡིན་ནའི་ཀོཊ་ཡག་པོ་ཞིག་ན་ཡ་ཁྱོད་གྱོན་ཁྱོད་ལ་དགོས་ལབ་ཅ། དེ་བྱས་དེ་དཔེ་བདེ་བོ་འདུག་ཕྱུ་པ་གང་འཁྱེར་ཡ་ཡོད་ར། གཉིས་བྱས་ས། དེ་ནས་ཡང་སྲུ་མོ་ཡིས་སྤྲད་རྒྱུ། ལ་ས་ང་ཉོ་རྒྱུ་ཡོད་མ་རེད་ད། ང་ཉོ་རྒྱུ་གར་འདུག་ཏ་ཏ་ར་འདི་ལྟ་ར་ཡོད་ཡོད་ཡག་པོ། འདི་ག་ཞིག་ཀམ་པ་ནི་ར། LOLE ལབ་ཞིག་འདུག་ད་ལྟ་ཡིན་པ་ངས་གུ་གལ་ནང་ལ་ཀམ་པ་ནི་ད་དངོས་གནས་རེད་ཤག་གོང་ཏིས་ཆེན་པོ་འགྲོ་ཞིག་འདུག་ར། ཤོང་ཚད་ཡོད་ཡག་པོ་འདི་ད། རྒྱུ་ཆ་ཡང་ད་དེ་ཤག་ཤག་འགྲོ་བཞོ་ཨ་ཡ། ངས་ཡ་ཞིག་སྟོད་པའི་ནང་ལ་ད་ཁྱད་མཚར་པོ་འདྲ་ཡོད་ཤག་འདི་ག་ཟིག་ར། བུ་ཆུང་ངོ་བུ་ཆུང་གྲོད་ཁོག་བཤད་ས་ཡ། ཨ་སྙིང་རྗེ་ཆབ་གསང་ཁོ་རང་ཁོ་རང་རང་བཞིན་ཤོར་གི་ད། ཨ་ནི་འདི་ཉོས། ན་ལྷ་དེ་ཤི། ཤོང་ཚད་ཡོད་ཡག་པོ་ད་འདི་ད་འདི་ག་ཆེན་པོ་བཟོས་འདུག་ད་ད། ད། ངེད་ཀྱི་སྟོད་པའི་རྒྱབ་ལ་སྒྲུང་ཡོད་སྒྲུང་། ཚང་མ་ང་རང་གི་ཉོ་རྒྱུ་འདྲ་ཡོད་མ་རེད་ད། འདི་ནང་ལ་འདྲ་རུ་ཞིག་འདུག་སྟེ། འདྲ་ཞིག་འདུག་ར། འདི་ག་ཞིག་ཐག་པ་འདུག་ད་ར་ཡ། འདི་གི་ཐག་པ་འདི་ར་ངེད་ཀྱི། དེ་ཟུར་ལ་འདྲ་ཁྱེར་ནས་བསྒྲིགས་ཤག་ར། ཐག་པ་འདི་ངས་འདི་ནང་བླུགས་ཤག་ཡ། ལོལ་ལབ་ཞིག་འདུག་ཁ་ཤས་LOLE། དེ་རྗེས་ལ་འདི་ངས་ཨོ་སི་ཁྱེར་ཡིན་ད། འདི་ཡག་པོ་འདུག་འདི་ཡང་ངའི་ཨ་ཅག་ཡོད་ར། ཨ་ཚེ་རིང་གཡུ་སྒྲོན། ཨ་ཚེ་རིང་གཡུ་སྒྲོན་ལ་རྔན་པ་སྤྲད་ལ་ཟ། ཨ་ཚེ་རིང་གཡུ་སྒྲོན་ང་སྤྲད་དེ་བཟོ་ལྟ། ད། ལས་ཁུངས་ལ་ཡག་པོ་འདི་ཚོ་ར། འདི་རྒྱུ་ཆ་འདིར་བཞག་ཡ་ཤག་ཤག་འགྲོ་ཡ། འོ་འདིར་བཞག་ཆ་ས། ད་འདི་ནས་ད་འདི་གཅིག་པུ་ངས་ཉོས་འདི། ཏ་ཏ་ར། ཏ་ཏ། ལོང་ཇམ་རྫུན་མ་རེད། འདི་རྫུན་མ་རེད། དངོས་གནས་མ་རེད་ད། དངོས་གནས་ད་གོང་ཡོད་ཆེན་པོ་ད། ངས་ཉོས་པ། དེང་སང་ར་དངོས་གནས་དང་རྫུན་མ་ལ་ཁྱད་པར་ཞེ་དྲག་མི་འདུག་ཨ། ད་རྫུན་མ་དེ་ཚོ་དངོས་གནས་ཧ་འདྲ་འགྲོ་འདུག་དེ་རྫུན་མ་རེད་ད། ང་རང་ཉོས་རྒྱུ་རེད། ལོང་ཇམ་རྫུན་མ་དེ། དེ། ཨ་ནི། དེ་བྱས་ས། ད་དེ་བྱས་ལ་ད། ཆས་རྫོགས་ད། ཆས་རྫོགས་ར། ད་འདི་གཞན་པ་ཡང་ཊོཊ་བེག་འགྲོ་རེ་བེག་འགྲོ་ད་མང་པོ་དེ་ཚོ་ད་སྟོན་མི་དགོས་བྱས་ར། ཨ་ནི་ད་ཆུང་ང་། ཅོ་ས་ང་ལ་ག་རེ་རེད་ལ་ཟེར་ང་མི་ཌི་ཡམ་སའི་ཛི་ཤེས་མི་འདུག་འབྲིང་འབྲིང་ཞིག་ད། འདི་ད་ནིག་ལོ་ག་ཞིག་ད་དེ། གནམ་གྲུ་ཏིས་ནས་གནམ་གྲུ། ཁོང་ཚོ་ཁ་སང་ཕ་ཡུལ་ལ་གུང་སེང་འགྲོ་ར་ཨ་ནི་ཉིན་ཤས་རྔན་པ་ཁྱེར་ལེ་ཤི་དེ། དེ་ཡོད་དེ་འོར་ད་ཡང་། འདི་སི་ཁྱེར་ན། དེ། དེའུ་པོས་ད། དེ་བྱས་ར། ང་རང་ག་ཅི་ང་ལ་ཨེ་འདྲས་ར་དངོས་གནས་བཞིན་ཤམ་ཏོག་ཀ་ལར་ཅིག་ནག་པོ་ཅིག་ཡོད་ད་ར་ཡ་ནག་པོ་འདི་ར་མཉམ་པོ་སྦག་སྦག་བརྡབས་ས་སྦག་སྦག་བརྡབས་ནི་ར། བྱས་ར་འདུག་གང་ཟག་རེད། དེ་རྗེས་ལ་ད་ལས་སོ་ལས་དོན་སྙིང་རྗེ་H&M་ག་ཅི་རེད་དེ། H&M་ག་ཅི་རེད། ཡང་འདི་ར་ང་རང་ཉོ་རྒྱུ་མ་རེད་ད། སྒྲོལ་མ་ཡ་སྒྲོལ་མ་ངའི་སྤུན་ཀྱག་བུ་མོ་མོ་ཡི་བཞག་རྒྱུར། H&M་ག་ཅི་རེད། ཁ་སང་ཡ་འདི་ལ་ཁ་ས་ཆར་དུས་ལ་གང་ཟག་ཧམ་བུ་རྒྱག་ས་ད་ད་ལྟ་གཡུག་དགོས་བསམ་ས་ད་ཡང་ཕྱི་ཡིན་པ། ཡང་ད་སི་འགྲིག་བཞིན་ཆེ་དེ། ད། ད་འདི་རྗེས་ལ་སླེབས་སོ་ལེ་ད་ཡང་འདི། འདི་ག་ཅི་ག་རེ་ཀལ་ཝིན་ཀླེན་ལ་ཇ། རྒྱུ་ཆ་ཡོད་ཡག་པོ་ད་ད་ངས་ཅི་དཔེ་ཁུག་ནང་ང་ནམ་རྒྱུན་འགྲོ་དུས་ཙམ་པ་ལ་ར་ལིབ་སི་ཊིག་ཆེ་རང་མི་འདུག་ད། གང་ས་སྟོད་པའི་ནང་འཛུལ་བསྡད་ཡོད་ས་ར། ཡ་ད། འདི་སྟོན་བཞག་ཡང་སང་ཉིན་རང་ཡིན་མ་རེད། དེ་ད་འདི་སྙིང་རྗེ་པོ་རེད། ད་འདི་ལ་ཡང་འབྲུ་མང་པོ་རེད་དེ། སྲུ་མོ་ཡི་སྲུ་མོ་ལ་ཡང་རོགས་པ་ཡིས་སྤྲད་ད་ཕྱི་རྒྱལ་ནས། ཨ་ནི་སྲུ་མོ་གིས་སྒྲོལ་མ་ལ་སྤྲད། སྒྲོལ་མ་དེ་དུས་རྒྱ་གར་ལ་ཡོད་དུས་ད་ར། ཨ་ནི་རྗེས་ལ་ང་ཡིས་མང་པོ་ཁྱེར་ཡིན་པ་སྙིང་རྗེ། ཨ་ནི་རྗེས་ལ་མོ་ཡིས་ང་ལ་བཞག་འགྲོ། མོ་ཕར་འགྲོ་ར། མོ་ང་ལ་བཞག་འགྲོ། ངས་ཅི་དཔེ་ཁུག་ནང་ལ་ར་ཆང་ནི་ཡོད་པར་ཆང་ནི་བླུག་ཡ་ཡོད་གལ་ཆེན་པོ་རེད་ད། དེ་ད། གཞན་པ་འདི་ཚོ་ནང་ལ་ཆང་ནི་ཡོད་པར་དེ། དེ་ཁྱེད་དེ་འདྲ་འགྲོ་མཐོང་གི་རེད། ད། སྤུ་གུ། སྤུ་གུ་སྐྱེས་ཚར་སྐབས་སུ་ད་དཔེ་ཁུག་དེ་འདྲ་འགྲོ་ད་བྲེལ་བ་ཁོ་རང་ཡོད་མ་རེད་ད། སོ་སོ་གཅིག་ཡར་མར་འགྲོ་དུས་དཔེ་ཁུག་ཤིན་ཆེན་པོ་ཆེན་པོ་འཁྱེར་འདུག་ཨ་ཡ། སྤུ་གུ་ཅ་ལག་ཤོང་མི་འདུག་ད་དེང་སང་འཁྱེར་གྱི་ཡོད་ཨ་ཡ། དེ་རྗེས་ལ་ཏ་ཏ་ར་ཅིན་ཅིན་ཅིན་མོ་ཞིག་ཏ་ཏ་ཏ་ར། ད། དེ་ཛ་ར་ག་ཅི་རེད། ངའི་གྲོགས་མོ་བདེ་ཆེན་གྱིས་རྔན་པ་སྤྲད་རྒྱུ་རེད་ང་ལ། དེ་ཛ་ར། ད་སའི་ཛི་ཅུང་འདི་ག་ནི་སྙིང་རྗེ་འདུག་ལས་ཁུངས་ལ་མཚམས་མཚམས་ཅ་ལག་མང་པོ་འཁྱེར་མེད་དུས་ར་ཨ་ནི་དེ་འདྲ་འཁྱེར། ཨ་ནི་ནང་ལོགས་ལ་ང་རང་གི་ཆུ་འགྲོ་ཡོད་ན་འཁྱེར། ནང་ལོགས་གར་བླུགས་ཤིག་ད་ངས། དེ་ད་ངས་ལ་ཟ་ཡ་ཆུ་ཚོད་མང་པོ་ད། དཔེ་ཁུག་ནང་ནས་འདྲ་ཐོན་སོང་ནས་ཆུ་ཚོད་མང་པོ་གང་ཟ་དེ་ཐོན་ང་ཞོགས་ཀས་ཆེ་རང་ནི་ཨ་ནི། པོ་ཀེཊ་པར་ཕིའུམ་དྲི་མ་ཞིམ་དྲགས། ཝའོ་འདི་འདྲ་བཞག་བཞག་ར། འདི་གང་ཞིག་དྲི་པ་སྟོང་པ་འདྲ་ཞིག་ད་འདི་ལག་པ་ལ་བྱུག་ཡ་ངའི་ཆུ་ར་རུ་ཞིག་འདུག་ཤ་ཞིག་མ་སོང་། ད་དེ་འོ་འདི་བྱེད་ར། ད་ལས་སོ་ལས་ད་འདི་གོང་ཆེན་གཉིས་ད་འདི་ཡང་ང་ལ་གྲོགས་མོ་སྤྲད་ཡོད། དང་པོ་དེ་ལ་ཏ་ཏ་ར་ཏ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 ་དེ་ད། འདི་ར། འཇི་ཚེ་བརྟན། ཚེ་བརྟན་གྱིས་བསྐུར་རྒྱུར་ཕ་གི་ཨོ་སི་ཀྲེ་ལི་ཡ་ནས། ཀོ་ཆི་རེད། ད་འདི་ངས་གོང་བལྟས་ཡིན་པ། ཨེ་འདྲ་གོང་ཆེན་པོ་ཞིག་ད་འདི་སྒང་ལ་ངས་བི་ཌི་ཡོ་བཟོས། ཨ་ནི། དེ་ཡོད་སྙིང་རྗེ་མོ་དཔེ་འདི་ད། ཡོད་སྙིང་རྗེ་མོ་ཡོད་སྙིང་རྗེ་མོ། ད། དེ་ད། འདི་ཨེ་འདྲས་ཁྱེར་ནས་འགྲིག་གོ་རེད། གལ་སྲིད་ཨེ་འདྲས་ཁྱེར་ནས་འགྲིག་གོ་རེད། འདི་གཅིག་བྱས་ར། ད་མཐའ་མ། ཏ་ཏ་ཏ། དེ་འདི་ཀོ་ཆི། ད་འདི་ང་ལ་ངའི་གྲོགས་མོ་མེ་ཏོག་གིས་བསྐུར་རྒྱུ་རེད་ཨ་རི་ནས། འདི་ར་རླུང་རྟ་རིང་པོ་ཁ་སང་ངས་ཨེ་འདྲས་ཁྱེར་ར། ཨེ་འདྲས་ཁྱེར་ར་ཡ། ཨ་ནི་རླུང་རྟ་རིང་པོ་འདི་ག་རིན་པ་གཞན་པ་ར། དེ་རླུང་རྟ་གལ་སྲིད་སོ་སོ་ལ་རིང་པོ་ཁྱེར་མཁན་མ་འཕྲོད་ན་པི་ས་ཨ་འདྲ། དེ་ཨེ་འདྲས་ཁྱེར། སྙིང་རྗེ་ད། ཨོ། ད་ང་ཅི་སྟོད་པའི་གི་ཀ་ལེག་ཤན་ལ་ཡི་ར་བེག་ཀ་ལེག་ཤན་འོ་འདྲ་རེད། མཐའ་མ་དེ་འདི་རེད། དེ་ད། ཨ་ནི་འདི་ང་ལ་མེ་ཏོག་རྔན་པ་སྤྲད་རྒྱུ་རེད། ད་འདི་ནང་ལ་ང་རང་གི་ཉོ་འདོད་ཉོ་རྒྱུ་ར་ཡ་དཔེ་ཁུག་གཅིག་མ་ཤེས་འདུག་གཞན་པ་ཚང་མ་རྔན་པ་སྤྲད་རྒྱུ། ཡང་ན་སྒྲོལ་མ། སྲུ་མོ། པད་མ། བདེ་ཆེན། མེ་ཏོག་འོ་ཡ་ཚང་མ་ང་རང་འདི་ཉོ་རྒྱུ་གཅིག་པུ་ཅིག་རེད། གཞན་པ་ཚང་མ་རྔན་པ་སྤྲད་རྒྱུ་ཞིག་དེ་ད། དེ་ད། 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 དེ། ཨ་ནི་འོ་འདྲ་རེད་རྣམ་པ་ཚོ། ད་ངས་ཅི་བརྙན་ཐུང་འདི་ད་རིང་ངས་ད་ག་བེག་ཀ་ལེག་ཤན་འདྲ་སྟོན་དགོས་བསམ་སོང་། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། བའི། ངས་བསྟན་འཛིན།